ཅིག་སྐར་མ་དེ་ཟླ་བའི་སྐར་མ་90་ཙམ་མེད་ནི་ཡི་དང་ཁ་མོ། 75་རོ། དེ་མི་ཟིག་ཙམ་མེད་ཧི། མེད་དེ། ཚང་མ་ཧི་ད་བོད་ཡིག་སྦྱང་མ་སྦྱང་ཅ་མེད་ཧི། དེ་འཕྲོ་ཅིག་མཐོ་རྒྱུགས་སྐར་མ་ནང་ཡང་ཅ་ཙན་མ་རེད། ད་ཚང་ནི་དེ་མི་ཟིག་ཟེར། ལགས་སོ་ལགས་སོ། ཨོ་ཡེ། སྐབས་སུ་ཅིག་སེམས་ཀྱང་མོ་སྡུག་མོ་ཟིན། ད་ལྟ་ནི་ངས་ད་ང་རང་གི་རྒྱུད་ཀྱི་མྱི་ཚོགས་ཚང་མ་མ་དེ་ཆི་དེ་བོད་ཡིག་ཟེར་ཁོ་རྒྱུ་འདི་སྐར་མ་གི་ཚ་ཐུག་ཡོང་ཁོ་རྒྱུ་ཟིག་མ་རེད། ང་ཚོ་ཚང་མས་ཤ་དང་རུས་ལ་ཟུག་གོ་ནི་ཟིག་རེད་ཟེར་མྱོང་ད། ད་སྦྱོང་ནི་ཧ་ཅང་ཇེ་ཉུང་ད་ཇེ་ཉུང་རེད། དེ་ནས། ད་དེ་མོ་ཟིག་རེད། དེ་ནས་ཚང་མ་འུ་ཆོ་གི་འདི་བྱིས་པ་ཆུང་ཆུང་ཆ་ཡིན་ན་ད་ལྟ་ཚང་མ་རྒྱ་ཡིག་ཟེར་སྦྱང་མི་དགོས་ཁ། ཚང་མས་ལོབས་ཡི་འདུག་ཡག་ཁ། ཅིག་འདི་འདར་དབྱངས་འདྲ་ད་དེ་མི་འདྲ་མི་འདྲ་ཟིག་གི་འུ་ཆོ། ད་ལྟ་བརྡ་འཕྲིན་གི་དུས་སྐབས་རེད་མོ། ད་དེ་ནང་གི་ཅིག་འདྲ་མི་འདྲ་ཟིག་ཤེས་ཡག་ཡིན་ན་ད་བོད་སྐད་བོད་ཡིག་བོད་སྐད་ཟེར་ཁོ་རྒྱུ་འདི་ཡང་ཅིག་མོ། གཙོ་ཆེན་འདང་ཆེན་ཟ་ཅང་མི་བརྩི་ཧི། དེ་ནས་ད་ལྟ་ཡ་ར་འུ་ཆོ་གོང་འཕེལ་ཟིག་བཏང་ཨ་ཏོ་རྒྱུ་བསམ་རྒྱུ་དེ་ང་གི་རེ་བ་ཡིན་དེ་ཟིག་དེ་ནས་ད་གཙོ་བོ་སྐར་མ་གི་ཚ་ཐུག་མ་ཤེས་རོགས་ད་དེ་གཙོ་བོ་ཡིན། ལགས་སོ་ལགས་སོ། ཡ་བཀའ་དྲིན་ཆེ། ཁོང་སྐུ་ཞབས།